ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ་རྒྱུ་ཡིན། ང་རིག་འཛིན་ཡིན། ང་བསོད་ནམས་ལྷ་མོ་ཡིན། ད་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཟླ་ཤས་གོང་དེ་སྔ་རྒྱ་གར་དབུས་གཞུང་གི་རིག་ལས་བློན་ཆེན་དང་ད་ཆ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡིན་པ་སྐུ་ཞབས་ནི་ཐིཤ་ཀུ་མར་མཆོག་ནས། ཆེད་མངགས་བཞུགས་སྒར་རྡ་རམ་ས་ལར་བཅར་ཏེ་སྤྱི་ནོར་༸གོང་ས་མཆོག་ལ། མངའ་སྡེ་གཞུང་གི་རྒྱལ་ས་པ་ཊ་ནའི་ནང་འཛུགས་སྐྲུན་བྱེད་བཞིན་པའི་བུདྡྷ་པྲ་གྷའམ་སྟོན་པའི་སྐྱེད་མོས་ཚལ་དེ་དབུ་འབྱེད་ཡོང་བའི་གསོལ་འདེབས་ཞུས་ཡོད་པ་བཞིན་སྤྱི་ནོར་༸གོང་ས་མཆོག་ནས། ད་རེས་ས་ག་ཟླ་བའི་ཉིན་མོ་དང་བསྟུན་སྐྱེད་མོས་ཚལ་དེ་དབུ་འབྱེད་གནང་ཡོད་པ་དང་། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཐིཤ་ཀུ་མར་མཆོག་དང་། ཁོང་གི་ཕྱག་རོགས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སུ་ཤིལ་ཀུ་མར་མོ་དི་དང་མངའ་སྡེའི་སྤྱི་ཁྱབ་དེ་ཝི་ནན་ཁུན་ཝར་བཅས་ཆེས་མཐོའི་དཔོན་རིགས་ཚོས་༸གོང་ས་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཤིག་གནང་ཞིང་། ༸གོང་ས་མཆོག་ནས་སྐྱེད་མོས་ཚལ་དེའི་ནང་ཤྲི་ལངྐ་ནས་ཁྱེར་ཡོང་བའི་བྱང་ཆུབ་ལྗོན་ཤིང་ཞིག་འདེབས་འཛུགས་གནང་འདུག། གཞི་1་4ཡུལ་ཤུལ་གདུང་སེལ་ཚོགས་ཆུང་གི་ཚོགས་མི་བདུན་གྱིས་ཕྱི་སྡོད་བོད་མིའི་ཞལ་འདེབས་བསྣམས་ནས་ཉེ་ཆར་ས་ཡོམ་གྱི་གོད་ཆག་ཕོག་ཡུལ་སྒ་སྐྱེ་རྒུ་མདོའི་ས་གནས་ལ་ཕེབས་གཏན་འཁེལ་འདུག། བོད་མདོ་ཁམས་སྒ་སྐྱེ་རྒུ་མདོའི་ཁུལ་དུ་འདི་ལོའི་ཕྱི་ཟླ་4པའི་ཚེས་14ཉིན་ས་ཡོམ་ཤུགས་ཆེ་བརྒྱབ་ནས་གོད་ཆག་ཚབས་ཆེ་བྱུང་བའི་མི་མང་རྣམས་ལ། ཕྱི་སྡོད་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཐོག་ནས་ཞལ་འདེབས་གང་ཡོང་བསྡུ་རུབ་ཞུས་ཏེ། གཞི་1་4ཡུལ་ཤུལ་གདུང་སེལ་ཚོགས་ཆུང་ལ་ཕུལ་བ་དེ་དག་ས་གནས་བོད་མི་རྣམས་ལ་དངོས་སུ་འཕྲོད་ཐབས་སུ་ཚོགས་ཆུང་དེས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཡོད་རྒྱ་ནག་གཞུང་ཚབ་ཁང་དུ་ཆེད་བཅར་གྱིས་རྒྱ་ནག་མི་དམངས་འཐུས་ཚོགས་ཀྱི་ཚོགས་གཙོ་ཅག་ཆི་ལེན་ནས། ཕྱི་སྡོད་བོད་མི་ཚོས་རྒྱལ་ཁབ་སོ་སོའི་གཞུང་ཚབ་བརྒྱུད་ལུགས་མཐུན་གྱི་འགྲོ་སྟངས་དང་མཚུངས་པའི་མྱ་ངན་དང་ཞལ་འདེབས་ཕུལ་ཆོག་པའི་གསལ་བསྒྲགས་གནང་བ་ལྟར། ཡུལ་ཤུལ་གདུང་སེལ་ཚོགས་ཆུང་གི་ཚོགས་མི་13ཕེབས་འཐུས་ཆོག་པའི་རེ་སྐུལ་ཞུས་པར་ཁས་ལེན་གནང་མེད་ན་ཡང་། མཐའ་དོན་དུ་ཕན་ཚུན་གཉིས་མོས་ཐོག་ནས་ཚོགས་མི་བདུན་འགྲོ་རྒྱུ་གཏན་འཁེལ་བྱུང་འདུག། ད་བར་རྒྱ་བལ་འབྲུག་གསུམ་གྱི་བོད་མི་ཡོངས་ཀྱིས་ཞལ་འདེབས་འབུམ་100ལྷག་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཞལ་འདེབས་བསྡོམས་འབུམ་200ལྷག་གོང་ཞུས་ཚོགས་ཆུང་ལ་ཕུལ་ཟིན་པ་དང་། ད་དུང་ཡང་ཞལ་འདེབས་བསྡུ་རུབ་ཞུ་བཞིན་ཡོད་སྟབས། དེ་དག་ཞེ་དགུའི་བདུན་ཚིགས་གྲུབ་པའི་རྗེས་སུ་མི་འགྲོ་གཏན་འཁེལ་གནང་འཆར་ཡོད་པའི་གནས་ཚུལ་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཨ་རིའི་མི་མང་ཚོར་ད་ཆ་ཤྲི་ལངྐར་མི་མང་ཚོ་ཕྱོགས་བསྐྱོད་གནང་རྒྱུར་དམིགས་བསལ་གྱི་ཉེན་ཁ་གང་ཡང་མེད་པའི་གཞུང་འབྲེལ་གསལ་བསྒྲགས་ཤིག་གནང་ཡོད་པ་དང་། གཞུང་འབྲེལ་གསལ་བསྒྲགས་དེར་ཤྲི་ལངྐའི་སྲིད་གཞུང་དང་ཡུལ་སྐོར་སྤྲོ་འཆམ་ཚོང་ལས་གཉེར་མཁན་ཚོས་དགའ་བསུ་ཞུས་ཡོད་པ་རེད་འདུག། སྔ་ལོ་ཨ་རིའི་གཞུང་ནས་ཤྲི་ལངྐའི་གཞུང་དང་ཏ་མིལ་སྟག་གྱེན་ལོག་ཤོག་ཁག་དབར་གྱི་དམག་འཁྲུག་གི་དོན་རྐྱེན་དེས་རྐྱེན་པས། ཨ་རིའི་མི་མང་ལ་ཤྲི་ལངྐའི་ནང་འགྲུལ་སྐྱོད་བྱ་རྒྱུར་ཉེན་ཁ་ཡོད་ཅིང་། དོགས་ཟོན་གནང་དགོས་པའི་ཉེན་བརྡ་ཞིག་བཏང་ཡོད་པ་དང་། ཡིན་ན་ཡང་ད་ཆ་ཤྲི་ལངྐའི་གཞུང་ནས་ཡུལ་དེའི་ཏ་མིལ་སྟག་གྱེན་ལོག་ཤོག་ཁག་ཕམ་ཉེས་སུ་བཏང་སྟེ། ལོ་གཅིག་འཁོར་བའི་སྐབས་དེར་ད་རེས་ཨ་རིའི་ཕྱི་སྲིད་ལྷན་ཁང་ནས། ཨ་རིའི་མི་མང་ཚོར་ཤྲི་ལངྐའི་ནང་བསྐྱོད་རྒྱུར་དེ་སྔའི་འཇིགས་སྣང་དེ་རིགས་མེད་པའི་གསལ་བསྒྲགས་ཤིག་གནང་ཡོད་པ་དང་། གསལ་བསྒྲགས་དེ་གནང་རྗེས་ཤྲི་ལངྐའི་སྲིད་གཞུང་དང་ཡུལ་སྐོར་སྤྲོ་འཆམ་ཚན་པས། ཨ་རི་ཕྱོགས་ཀྱི་གསལ་བསྒྲགས་དེར་དགའ་བསུ་ཞུས་གནང་བ་དང་ཆབས་ཅིག་གསལ་བསྒྲགས་དེས། ད་ཆ་ཤྲི་ལངྐའི་ནང་ཕྱི་མི་ཡུལ་སྐོར་སྤྲོ་འཆམ་དུ་ཕེབས་གནང་མཁན་མང་དུ་འགྲོ་རྒྱུར་ཕན་ཐོགས་ངེས་ཅན་ཞིག་ཡོང་རྒྱུ་ཡིན་པའི་ངོས་འཛིན་ཡང་གནང་འདུག། རྒྱ་གར་གྱི་སྲིད་འཛིན་ལྕམ་པྲ་ཏི་བྷ་པ་ཏིལ་མཆོག་ཕྱི་ཚེས་26ཉིན་ནས་བཟུང་ཉིན་གྲངས་དྲུག་རིང་རྒྱ་ནག་ནང་འཚམས་འདྲི་གཟིགས་སྐོར་དུ་ཕེབས་འདུག། སྲིད་འཛིན་ལྕམ་པྲ་ཏི་བྷ་པ་ཏིལ་མཆོག་གིས་རྒྱ་གར་དང་རྒྱ་ནག་གཉིས་བར་ཉེ་དུས་ཚོང་འབྲེལ་དང་ས་མཚམས་རྩོད་གཞིའི་དཀའ་རྙོག་བྱུང་བ་ཁག་ཞི་འཇམ་གཏོང་ཐབས་གནང་རྒྱུ་མ་ཟད། རྒྱ་དཀར་ནག་གཉིས་བར་ཕྱི་འབྲེལ་གསར་འཛུགས་གནང་སྟེ་ལོ་60འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་རྒྱ་ནག་གི་སྲིད་འཛིན་གཞོན་པའི་ལྷན་དུ་ཕེབས་འཆར་ཡོད་པ་དང་། རྒྱ་ནག་གི་ལའོ་ཡོང་གྲོང་ཁྱེར་དུ་ཕེབས་ནས། ནང་པ་སངས་རྒྱས་པའི་ཆོས་རྒྱ་ནག་ནང་དར་འཕེལ་བྱུང་སྟེ་ལོ་2000འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོའི་དབུ་འབྱེད་གནང་འཆར་ཡོད་པ་རེད། ད་རིང་ཕྱི་ཚེས་27ཉིན་ཁོང་གིས་རྒྱ་ནག་གི་སྲིད་བློན་ཝེན་ཅན་པའོའི་ལྷན་དུ་མཇལ་འཕྲད་གནང་བ་དང་། དེ་ནས་སྲིད་འཛིན་ཧུའུ་ཅིན་ཐའོ་དབུས་པའི་རྒྱ་ནག་གཞུང་གི་ཆེས་མཐོའི་མི་སྣ་ཁག་དང་མཇལ་འཕྲད་གནང་རྒྱུ་དང་། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནང་འཚོགས་བཞིན་པའི་འཛམ་གླིང་ཚོང་དོན་འགྲེམས་སྟོན་ཁང་ནང་རྒྱ་གར་གྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་གནང་རྒྱུ་སོགས་ཀྱི་འཆར་གཞི་ཡོད་པའི་གནས་ཚུལ་འདུག། ད་རེས་ཕྱི་ཚེས་29ཉིན་བལ་ཡུལ་ནང་རྒྱལ་སྤྱིའི་རི་བོ་ཇོ་མོ་གླང་མའི་ཉིན་མོ་ཞེས་པའི་མཛད་སྒོ་ཞིག་གཉེར་རྒྱུ་ཡིན་ཞིང་། མཛད་སྒོ་དེའི་ཆེད་དུ་བལ་ཡུལ་རི་འཛེག་ཚོགས་པས་ད་ཆ་གྲ་སྒྲིག་གཟབ་རྒྱས་ཤིག་གནང་བཞིན་ཡོད་པ་དང་། ད་དུང་བལ་ཡུལ་རི་འཛེག་ཚོགས་པ་དེས་མཛད་སྒོའི་ཉིན་མོར་སྲོག་རླུང་བེད་སྤྱོད་མ་བཏང་བར་ཐེངས་དང་པོ་རི་བོ་ཇོ་མོ་གླང་མའི་རི་རྩེར་འཛེག་མཁན་ཨོ་སི་ཁྲུ་ལི་ཡའི་རི་འཛེག་པ་ཕི་ཏར་ཧེ་པ་ལར་དང་། རི་བོ་ཇོ་མོ་གླང་མའི་རི་རྩེར་ཐེངས་20འཛེག་མཁན་ཨ་པ་ཤར་པ། དེ་བཞིན་རྒྱ་གར་གྱི་རི་བོ་ཇོ་མོ་གླང་མ་འཛེག་མཁན་ལོ་ན་ཆུང་ཤོས་དེ་ཡིན་པ་ཨར་ཇུན་ བྷ་ཇི་པ་ཡི་མཆོག་ཕྱི་ནང་རིག་འཛིན་པ་མང་པོ་ཞིག་ལ་ཆེ་བསྟོད་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་གྱི་བྱང་ཤར་ཨ་རུ་ན་ཅལ་པྲ་དེཤ་མངའ་སྡེ་ནས་ཉིན་ཤས་སྔོན་སོ་པ་ཞིག་འཛིན་བཟུང་བྱས་པའི་རྗེས་སུ་མངའ་སྡེ་དེའི་ནང་རྒྱ་ནག་གཙོས་པའི་ཡུལ་གྲུ་གཞན་གྱི་སོ་པ་གང་མང་འགྲེམས་འཇོག་བྱས་པའི་དོགས་གཞི་ཡོད་པ་ར་སྤྲོད་བྱུང་སྐོར། The Telegraph་ཞེས་པའི་རྒྱ་གར་གྱི་ཉིན་རེའི་གསར་ཤོག་གིས་གནས་ཚུལ་སྤེལ་འདུག། འདི་ཟླའི་ཚེས་18་ཉིན་རང་ལོ་28་ལ་སོན་པའི་གའོ་ལིང་ཟེར་བའི་རྒྱ་མིའི་སོ་པ་ཞིག་ལོ་ཧིད་རྫོང་ཁོངས་ཀྱི་དཱའི་ག་རུ་གྲོང་གསེབ་ནས་འཛིན་བཟུང་བྱེད་སྐབས་ཁོ་པ་རྒྱ་ནག་གི་སོ་པ་ཡིན་པ་ངོས་ལེན་བྱས་པ་མ་ཟད། རྒྱ་མིའི་སོ་པ་ཡིན་པ་ར་སྤྲོད་བྱུང་བའི་རྗེས་སུ་ད་ཆ་ཁོ་པར་དྲི་རྩད་བྱེད་བཞིན་ཡོད་པ་རེད། མཚན་འདོན་གནང་འདོད་མེད་པའི་རྒྱ་གར་གྱི་གསང་བའི་མཐོ་རིམ་མི་སྣ་ཞིག་གིས། ད་རེས་འཛིན་བཟུང་བྱས་པའི་རྒྱ་མིའི་སོ་པ་དེར་དྲི་རྩད་བྱས་པའི་ཐོག་ནས། རྒྱ་གར་བྱང་ཤར་མངའ་ཁུལ་ནང་རྒྱ་ནག་གི་སོ་ཉུལ་ལས་དོན་གྱི་ཁྱབ་ཚད་དང་། སོ་པ་འགྲེམས་འཇོག་གི་གྲངས་འབོར་སོགས་ཀྱི་གནས་ཚུལ་རིམ་བཞིན་ཤེས་རྟོགས་ཡོང་རྒྱུ་ཡིན་སྐོར་གསུངས་པ། རྒྱ་གར་གྱི་གོང་ཞུས་གསར་ཤོག་དེས་ལུང་འདྲེན་བྱས་འདུག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།